ད་ངས་འགྲེལ་བཤད་ཅིག་བྱའོ། འདི་མ་རེད་བ། འདི་རེད་བ། འོ་ཡ། ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ད་ཁ་སང་ང་ཚོ་རྒྱལ་སྲས་ལག་ལེན་ནང་ལོགས་ནས་དལ་བ་བརྒྱད་དང་འབྱོར་བ་10་ལབ་ཅིག་འབྱོར་བ། ད་འབྱོར་བ་10་འདི་ག་རེ་རེད་ལབ་པ་ཡིན་ན། དེ་ནང་ལོགས་བྲིས་འདུག་བ། དེ་རང་འབྱོར་ལྔ་དང་གཞན་འབྱོར་ལྔ། འབྱོར་བ་10་འདི་བགོ་བཤའ་གཉིས་ལ་བརྒྱབ་ཤག་བགོ་བཤའ་རང་སོ་སོའི་ངོས་ནས་དགོས་ཡ་གཅིག་དང་གཞན་གྱི་ངོས་ནས་དགོས་ཡ། རང་སོ་སོའི་ངོས་ནས་དགོས་ཡ་ལྔ་དང་ཨ་ནི་གཞན་གྱི་ངོས་ནས་དགོས་ཡ་ལྔ། དེ་ལ་རང་འབྱོར་ལྔ་དང་གཞན་འབྱོར་ལྔ་བྱས། དེ་ལས་དང་པོ་རང་འབྱོར་ལྔ་ནི། ད་རང་འབྱོར་ལྔ་དང་གཞན་འབྱོར་ལྔ་ནི་དང་པོ་རང་འབྱོར་ལྔ་དེ་བཤད་པ་ཡིན་ན་ལ། མི་ཡིན་པ། དང་པོ་ག་རེ་དགོས་རེད། སོ་སོའི་ངོས་ནས་ག་རེ་མི་དེ་ཡིན་དགོས་རེད། རེད་བ། ང་ཚོ་ཚང་མ་མི་རེད་བ། ད་ལྟ་མི་ཡིན་དགོས་རེད། གཉིས་པ་དེ་ལ་ཡུལ་དབུས་སུ་སྐྱེ་དགོས། ཡུལ་དབུས་སུ་སྐྱེ་དགོས་རེད་ལབ་དུས་ཙམ་པ་ལ་ག་རེ་ལབ་དགོས་ལབ་ན། ནང་པའི་བསྟན་པ་དར་ས་དེ་ལ་སྐྱེ་དགོས་ད། སྟོན་པའི་གི་ཆོས་གསུང་ས་དེ་ལ་སྐྱེ་དགོས། རེད་བ། ཡང་ན་ས་ཆ་འདྲ་བོ་ཅིག་ལབ་པ་ཡིན་ན། ས་ཆ་ཡུལ་དབུས་ལབ་དུས་ཙམ་པ་ལ་རྡོ་རྗེ་གདན་རེད། རྡོ་རྗེ་གདན། རྡོ་རྗེ་གདན་ལབ་ན་ཧ་གོ་རེད་བ། རྒྱ་གར་གྱི་རྡོ་རྗེ་གདན་ལ་ཡུལ་དབུས། ཡུལ་དབུས་རེད་བ། ད་དེ་ངས་སང་ཉིན་དྲི་བ་བཏང་གི་རེད། ད་ཡང་ཁྱོད་ཚོ་ལན་སྤྲད་ཐུབ་པ་བྱེད་མ་དགོས། ཡུལ་དབུས་ལབ་དུས་ཙམ་པ་གོ་བ་གཉིས་གསུམ་གྱི་ལན་ཡོད་རེད། གོ་བ་གཉིས་ནང་གཅིག་ག་རེ་ལབ་པ་ཡིན་ན། གཅིག་ས་ཆ་རྡོ་རྗེ་གདན་ལ་ཡོད་རེད། ཡུལ་དབུས། གཉིས་པ་དེ་ལ་ནང་པའི་གི་སྟོན་པའི་གི་བསྟན་པ་དར་རྒྱུ། སྟོན་པའི་གི་ཆོས་གསུང་ཆོས་ཀྱི་བསྟན་པ་དར་དུ་འཇུག་རྒྱུ་ར། Where there is Buddhism ལབ་རྒྱུ་ར། Buddhism ཡོད་དུས་ཡོད་རྒྱུ་གི་ཆོས་ལུགས་སྦྱོར་བ། འོ་དེ་ཚོ་ལ་ཡུལ་དབུས་སུ་སྐྱེས་པ། ཡུལ་དབུས་སུ་སྐྱེས་པ་ལབ། གཉིས་པ་དེ་ལ་དབང་པོ། གསུམ་པ་དེ་ལ་དབང་པོ་ཚང་བ་ར། དབང་པོ་ཚང་བ། ལག་པ་ཡོད་ཆོག་རྐང་པ་ཡོད་ཆོག་མིག་ཡོད་ཆོག་སྣ་ཁུག་ཡོད་ཆོག་ལྕེ་ལེ་ཡོད་ཆོག་ར། གཟུགས་པོ་ཐང་ཐང་ཡོད་ཆོག་ལྐུགས་པ་མ་ཡིན་པ། ཀླད་པ་ཁ་ཤས་འདུག་སའི་ཀོ་ཊའིབ་འདུག་སྨྱོན་པ་ཊའིབ་འདུག་སྨྱོན་པ། སྨྱོན་པ་དེ་འདྲ་མ་ཡིན་པ་ར། དབང་པོ་ཚང་བསྡད་ཆོག་གོ་ལ་ད། ཡུལ་དབུས་སུ་སྐྱེས་པ་དེ་ནི་དང་པོ་ཤེས་བྱ་ཤང་རྡོ་རྗེ་གདན་གྱི་ལས་ལ་སོང་། གཞན་པ་གཉིས་པ་དེ་ག་རེ་རེད་བ། སྟོན་པའི་གི་བསྟན་པ་དར་ཆོག་སྟོན་པའི་གི་བསྟན་པ་ཡོད་ཆོག Buddhism དར་དུ་འཇུག་ད། Where there is Buddhism ར། Buddhism གི་ག་ལབ་རེད། སི་པི་རེཌ། ཆོས་ལུགས་སི་པི་རེཌ་ཡོད་ཆོག་ར། Buddhism ག་ལབ་རེད་ད། Buddhism teaches, where there is a Buddhism teaching, there is a ཡུལ་དབུས་སུ་སྐྱེས་པ་རེད་བ། སྟོན་པའི་གི་བསྟན་པ་ཡོད་ཆོག་ཆོས་ལུགས་དར་དུ་འཇུག་ལ་ཡུལ་དབུས་སུ་སྐྱེས་པ་ལབ་རེད། དབང་པོ་ཚང་བ་ལབ་ན་བསམ་པ་ལ་ཡན་ལག་ཚང་དུ་འཇུག་ཨོ་སོ། རྐང་པ་ལག་པ་མིག་ཚང་མ་ཡོད་དུ་འཇུག་ར། དབང་པོ་ཚང་མེད་ན་ཨ་ནི་ཆོས་ཡ་ཏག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 ་བྱེད་ཐུབ་མ་རེད་བ། སྒོམ་ཉམས་ལེན་ཏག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 ་བྱེད་ཐུབ་མ་རེད་བ། ར། མི་སྨྱོན་པ་དེ་འདྲ་ཡིན་ན་སའི་ཀོ་སྨྱོན་པ་རྩ་ཐང་མི་འཇོག་མི་ཀྲེག་ཀྲེག་དེ་འདྲ་འདུག་ཁ་ཤས་སའི་ཀོ་དེ་འདྲ་འདུག་འོ་དེ་ཚོ་ཡིན་ན་སྒོམ་ཉམས་ལེན་བྱེད་ཐུབ་མ་རེད་བ། པྲེག་ཊིས་བྱེད་ཐུབ་མ་རེད་བ། རེད་བ། འོ་དེ་ཚོ་ལ་དབང་པོ་ཚང་དགོས་རེད་ལབ། ཨ་ནི་ལས་མཐའ་ལས་མ་ལོག་པ། ལས་མཐའ་ལས་མ་ལོག་པ་ལབ་ཡང་འདི་རེད། ང་ཚོ་འདི་ཡོད་བ། ག་ལབ་རེད། སྡིག་པ་ངན་པ་ཞེ་པོ་བསགས་བསྡད་མཁན་དེ་འདུག་བ། སྡིག་པ་དཔེ་བཞག་ན་པཱ་ལགས་བསད་མཁན། ཨ་མ་ལགས་བསད་མཁན། རེད་བ། ཨ་ནི་ངས་ང་ཚོ་འདི་ཕམ་པ་ཉེས་པ་ལྔ་ཡིན་འདི་བཞི་ཡིན་འདི་ཡོད་བ། ཕམ་པ་ཉེས་པ་བཞི་ཡིན་ནི་ལྔ་ཡིན་འདི་ཡོད་བ། ག་རེ། དགྲ་བཅོམ་པའི་སྐུ་ལ་ངན་སེམས་ཀྱི་ཁྲག་འཛིན་པ་ལབ་འདུག་ང་ཚོ་སྟོན་པའི་སྐུ་དང་སྤྱན་རས་གཟིགས་ཀྱི་སྐུ་ལ་ནི་ཅིག་ག་ལབ་རེད། ཁྲག་འདྲ་བོ་གཏོར་ཅིག་སྐུ་འདྲ་ལ་ཁྲག་གཏོར་ཅིག་ངན་སེམས་ཀྱི་ཁྲག་འཛིན་འཇོག་དེ་ཚོ་སྡིག་པ་ངན་པ་ནང་ངན་ཤོས་དེ་རེད་བ། པཱ་ལགས་བསད་ཡ་ཡིན་ན་རེད། ཨ་མ་ལགས་བསད་ཡ་ཡིན་ན་རེད། ཨ་ནི་དགེ་འདུན་གཉིས་བར་ལ་དབྱེན་བྱེད་ཡ་འཇོག་ར། དགེ་འདུན་གཉིས་བར་ལ་དབྱེན་བྱེད་ན་ཕར་ཚུར་བར་དཀྲུག་ཤིང་བྱེད་ཡ་རེད་བ། དགེ་འདུན་གཉིས་བར་ལ་དཀྲུག་ཤིང་བྱེད་ཡ་འཇོག་དེ་ཚོ་ཚང་མ་ངན་པའི་དེ་རེད། འོ་དེ་ཚོ་ལ་ལས་མཐའ་ལས་མ་ལོག་པ་རེད་བ། པཱ་ལགས་བསད་མི་ཆོག་ཨ་མ་ལགས་བསད་མི་ཆོག་རེད་བ། དེ་འདྲའི་རེད་བ། ཕ་མ་བསད་མཁན་དེ་འདྲའི་ལས་མཐའ་ལས་མ་ལོག་པ་རེད་བ། དེ་འདྲའི་གི་ལས་ཀ་སྡུག་ཅག་དེ་འདྲ་བྱེད་མི་ཆོག་འོ་དེ་འདྲའི་ལས་མཐའ་ལས་མ་ལོག་པ་ལས་ཨོ་སོ་བ། ཨ་ནི་ཆོས་ལ་དད་པ་སྟེ་རང་འབྱོར་ལྔ་རེད་བ། ཆོས་ལ་དད་པ་ཡོད་བསྡད་མཁན་རེད་བ། དད་པ་མེད་མཁན་ཅིག་ཡིན་ན་ཁོ་ཆོས་བྱེད་མ་བྱེད་དང་སྒོམ་ཉམས་ལེན་བྱེད་མ་བྱེད་ཡོད་མ་རེད་བ། ཁོ་ཁ་ལ་ཡིད་ཆེས་དང་དད་པ་ཡོད་མ་རེད་བ། ད་དད་པ་ཡོད་མཁན་ཅིག་དགོས་རེད་བ། དད་པ་ཡོད་མཁན་ཅིག་ཡོད་པ་ཡིན་ན་ཆོས་ཉམས་ལེན་བྱེད་པ་ཡིན་ན་ཕན་ཡོན་ཡོད་རེད་བ། རེད་བ། ཁྱོད་ཚོ་འདི་ལེགས་མ་ལེགས། ཐིས་དང་ཨེ་ཐིས་ལབ་ཡོད་རེད་ཚིག་གོ་མྱོང་། ཐིས་དང་ཨེ་ཐིས་ལབ་ཚིག་གོ་མྱོང་ཁྱོད་ཚོ་ཨིན་ཇི་ཚིག་གོ་མྱོང་ཡོད། ག་རེ། ཨེ་ཐིས་ལབ་ནི་ག་རེ། ཐིས་ལབ་ནི་ག་རེ། མི་འདུག་ལན་ཚིག Atheist. ག་རེ། ཟེར་ན་ད་ཆོས་ཅན་མིན་སྐྱོར་ལབ་ཀྱི་རེད། ཨ་ནི་ཐིས་ལབ་ན། Theist. ཨེ་ཐིས་ལབ་ན་ཆོས་མེད་མཁན་ལབ་ར། Atheist. Theist ཡིན་དེ་ནས་ད་ཁོ་གི་ཨོ་པོ་སིཊ་སུ་ནོ། ཡ་ཡ་ཡ། འོ་དེ་ཨོ་པོ་སིཊ་བྱེད་ར། ད་གཉིས་པ་གཞན་འབྱོར་ལྔ་ནི་ལ། ད་སོ་སོ་ངོས་སོ་སོར་དགོས་ཡ་ལྔ་དེ་རག་ཚར་བ། ཐོབ་ཚར་བ། ད་མི་གཞན་པ་ལ་དགོས་ཡ། གཞན་རྩ་ནས་དགོས་ཡ་ག་རེ་ཡོད་ལབ་ན་སངས་རྒྱས་བྱོན་པ། རེད་བ། སྟོན་པ་བྱོན་དགོས་རེད་བ། སྟོན་པ་མ་བྱོན་ན་སྟོན་པས་ཀྱི་ཆོས་གསུང་གི་མ་རེད་བ། སྟོན་པས་ཀྱི་ཆོས་མ་གསུངས་ན་ང་ཚོ་གི་ཧ་གོ་གི་མ་རེད། རེད་བ། ག་རེ་ཆོས་ཉན་ཐུབ་མ་རེད་བ། ཆོས་གསུང་དགོས་རེད་བ། གསུང་ནས་ཉན་དགོས་རེད་བ། མི་གཅིག་གིས་ཕར་ཕྱོགས་ཆོས་གཅིག་ལབ་ནས་ཨ་ནི་ང་ཚོ་གི་ཉན་དགོས་རེད་མ་གཏོགས། ཨ་ནི་གཅིག་ཐིག་པོ་ཅིག་མ་ལབ་ནས་ང་ཚོ་གི་ཉན་ཐུབ་ཡ་དེ་འདྲ་ཡོད་མ་རེད་བ། ཁོ་གསུང་ཁོ་གསུང་ཉན་ཡ་དེ་འདྲ་ཡོད་མ་རེད། དེ་བྱས་ནས་དང་པོ་སངས་རྒྱས་བྱོན་དགོས་རེད། སངས་རྒྱས་བྱོན་པ་ཙམ་གྱིས་འགྲིག་གི་མ་རེད། དེ་ག་རེ་བྱེད་དགོས་རེད། ཆོས་གསུང་དགོས་རེད། རེད་བ། སྟོན་པ་བཅོམ་ལྡན་འདས་མང་པོ་བྱུང་རེད་བ། འཛམ་གླིང་ནང་ལོགས་ལ། ཡིན་ནའི་ཚང་མ་གིས་ཆོས་གསུངས་རེད་པས་ལབ་ན། ཆོས་གསུངས་ཡོད་མ་རེད། རེད་བ། ཆོས་གསུང་མཁན་བཞི་མ་གཏོགས་བྱུང་ཡོད་མ་རེད། ལགས་སོ། སྟོན་པ་བཅོམ་ལྡན་འདས་སྟོང་ཕྲག་མང་པོ་བྱུང་ཡོད་རེད་དེ། ཚང་མ་གིས་ཆོས་གསུངས་ཡོད་རེད་པས་ལབ་ན་ཆོས་གསུངས་ཡོད་མ་རེད། རེད་བ། མི་མང་ལ་ཆོས་གསུང་མཁན་ཡོད་རེད་བ། མི་མང་ལ་ལམ་སྟོན་མཁན་ཡོད་རེད་བ། མི་མང་ལ་ལམ་སྟོན་མཁན་བཞི་མ་གཏོགས་བྱུང་ཡོད་མ་རེད། རེད་བ། བཞི་དེ་ཧ་གོ་རེད་བ། འཁོར་བ་འཇིག་གསེར་ཐུབ། འོད་སྲུང་། ཨ་ནི་ཤཱཀྱ་ཐུབ་པ། ད་ལྟ་ཤཱཀྱ་ཐུབ་པ་རེད་བ། རྗེ་བཙུན་བྱམས་པ་མགོན་པོ། རྗེ་བཙུན་བྱམས་པ་མགོན་པོ་མ་འོངས་པ་གི་རེད་བ། ཨོ་འགྲིག་སོང་། ཨ་ནི་བསྟན་པ་གནས་པ། ད་ཆོས་གསུངས་པ་ཙམ་གྱིས་འགྲིག་གི་རེད་པས་ལབ་ན་ཆོས་གསུངས་པ་ཙམ་གྱིས་འགྲིག་གི་མ་རེད། ཁོང་གི་བསྟན་པ་དེ་གནས་དགོས་རེད་བ། ཁོང་མྱ་ངན་ལས་འདས་ཚར་བའི་རྗེས་ལ་ཁོང་གི་བསྟན་པ་དེ་དེ་ལ་གནས་ཐུབ་པ་བྱེད་དགོས་པ། བསྟན་པ་མ་གནས་པ་ཡིན་ན་ཨ་ནི་འཇིག་རྟེན་ནང་ལོགས་ན་འཁོར་བ་སེམས་ཅན་དེ་ཚོ་ཧ་ལ་ཆོས་ལ་དད་པ་སྐྱེ་ཡ་དང་ཨ་འདྲ་ཡོང་གི་མ་རེད་བ། ག་ཟེར་ན་ཁོ་མི་རབས་མི་རབས་ལ་ཆོས་དེ་ཉུང་རུ་ཉུང་རུ་དང་སྐྱོ་རུ་སྐྱོ་རུ་འགྲོ་གི་རེད་མ་གཏོགས། རེད་བ། འོ་དེ་བཞིན་ཁོང་གི་བསྟན་པ་དེ་གནས་དགོས། ད་ལྟ་སྟོན་པ་བཅོམ་ལྡན་འདས་ཀྱི་བསྟན་པ་དེ་ད་ལྟ་ཡི་གནས་འདུག་ལོ་2500། སྟོན་པ་བཅོམ་ལྡན་འདས་ལོ་2500ཆགས་རེད། ཕེབས་ནས་ལོ་2500ཆགས་རེད་དེ། ཡིན་ནའི་སྟོན་པ་བཅོམ་ལྡན་འདས་ཀྱི་གཞུང་དང་ཁོང་གི་བཀའ་སློབ་བཀའ་དང་ཁོང་གི་གསུང་ཆོས་དེ་ཚོ་པུ་ར་ད་ལྟ་ཡི་དེ་ལ་གཞུང་ནང་སྟོན་ཡ་འདུག་བ། ལྟ་ཡ་འདུག་བ། ང་ཚོ་འདུག་མི་འདུག་རེད་བ། འོ་དེ་ལ་བསྟན་པ་གནས་པ་ལབ་དགོས་རེད། ཧ་གོ་སོང་ཨ། བསྟན་པ་དེ་མ་གནས་པ་ཡིན་ན་ང་ཚོ་དེ་འདྲ་ཉན་ཡ་ཡོད་མ་རེད་བ། ཨ་ནི། རྒན་ལགས། ཨའོ། བསྟན་པ་ཟེར་ན་ད་ཨིན་ཇིའི་ནང་accomplishment ཟེར་ནོ་ཟེར་རེད་པས། བསྟན་པ་ལབ་དུས་ཙམ་པ་ལ་འདི་རེད། ག་འདྲས་ལབ་དགོས་རེད། བསྟན་པ་ལབ་དུས་ཙམ་པ་ལ། ངེད་ཀྱིས་ཁྱོད་ལ་ལམ་ཅིག་སྟོན་རོགས། ལམ་ཅིག་སྟོན་རོགས། ལམ་ཁ་ཅིག་སྟོན་རོགས། ངས་ཁྱོད་ཚོ་ལ་རོགས། ལམ་ཁ་ཅིག་སྟོན། འོ་དེ་ལམ་ཁ་དེ་དེབ་ནང་ལ་བཀོད། ཉམས་ལེན་བྱེད། དགེ་འདུན་དེ་ཚོ་འདུག་ཁོང་གི་རྗེས་འཇུག་ཕོ་ལོ་ཝར་དེ་ཚོ་གིས་ཉམས་ལེན་བྱེད། ཨ་ནི་འོ་དེ་གི་བརྒྱུད་པ་དེ་མུ་མཐུད་ནས་འགྲོ་བསྡད་འདུག་ང་ཤི་ཚར་བའི་རྗེས་ལ་བས་ངེད་ཀྱི་གསུང་ཆོས་གོ་དེ། ངེད་ཀྱི་ལབ་ཆོས་བརྗོད་ར། ངེད་ཀྱི་ལབ་ཆོས་དེ་དེབ་ནང་ལོགས་ལ་ཡོད་རེད། ཨ་ནི་དགེ་འདུན་པ་དེ་ཚོ་གིས་པྲེག་ཊིས་བྱེད་དགོས་རེད། རེད་བ། འོ་དེ་ཚང་མ་ག་རེ། བསྟན་པ་ཆགས་རེད། བསྟན་པ། སྟོན། སྟོན་ནི་དེ་ཊུ་ཤོ། དང་པོ་ངེད་ཀྱི་ཤོ་བྱེད་རེད། ཤོ་བྱེད་ཚར་བའི་རྗེས་ལ་རྗེས་འཇུག་དེ་ཚོ་གིས་ཧ་གོ་རེད་བ། ཨོ་འདི་དེ་འདྲ་རེད་ཤག་འདི་དེ་འདྲ་རེད་ཤག་དཔེ་བཞག་ན། ནིའུ། ངས་ལ་ས་ཞི་མི་དེ་ཚོ་ཅི་ཡང་འདི་མ་ང་ཏིས་གོ་ང་ཁོང་སྟབས་འདི་འཇོག་ཨོ་ཡ། ད་ག་ལེ་སོང་ང་ཚོ། ག་ལེ་སོང་ལེ། སངས་རྒྱས་བསྟན་པ་དེ་བཤད། བསྟན་པ་ལ་ཡོད་དེ། སྟོན་ནི་བསྟན་བྱ་རེད་བ། དུས་འདས་པ་དེ་བསྟན་རེད་བ། སྟོན་པ་དེ། སྟོན་པ་ལབ་ན་ད་ལྟ་བ་ཡིན་ན་བསྟན་པ་དེ་ག་རེ། དུས་འདས་པ། བསྟན་ཚར་ཆོག་འོ་དེ་སྟོན་པ་བཅོམ་ལྡན་འདས་ཀྱིས་ཆོས་དེ་གསུངས་ཚར་རེད་བ། གསུངས་ཚར་ནས་ཨ་ནི་འོ་དེ་པི་རི་ཛརབ་བྱས་ནས་ཉར་བསྡད་རེད་བ། ཉར་བསྡད་དུས་ཙམ་པ་འོ་དེ་ག་རེ་བྱས་རེད། སྟོན་པའི་གི་བསྟན་པ་དེ་འཕེལ་བ། ཡར་རྒྱས་འགྲོ་བ། གོང་འཕེལ་དུ་ཕྱིན་པ། མི་མིའི་ནང་ལོགས་ལ་ཁྱབ་པ་རེད་བ། འོ་དེ་ལ་བརྟན་པ་བརྟན་པ་ལབ་རེད་བ། ཨ་ནི་འདི་གི་རྗེས་ལ་ག་རེ་འདུག་བརྟན་པ་གནས་པ་བྱས། དེའི་རྗེས་སུ་ཞུགས་པ། ད་བརྟན་པ་གནས་པ་གཅིག་པུ་འགྲིག་མ་རེད་བ། དེ་ལ་ཕོ་ལོ་བྱེད་དགོས་རེད་བ། དེ་གི་རྗེས་སུ་ཞུགས་དགོས་རེད་བ། སྟོན་པའི་གི་བཀའ་ལ་སྟོན་པའི་གི་བཀའ་དེ་ཉམས་ལེན་བྱེད་དགོས་རེད་བ། འོ་དེ་བྱས་དེའི་རྗེས་སུ་ཞུགས་པ། གཞན་གྱི་ཕྱིར་རྟག་ཏུ་སྙིང་བརྩེ་བ་སྟེ། མི་གཞན་པ་ལ་རྟག་པར་བརྩེ་བ་ཡོད་མཁན་རེད་བ། སྟོན་པ་བཅོམ་ལྡན་འདས་ཀྱི་གསུང་ཆོས་ཉན་ཉན་པྲེག་ཊིས་བྱེད་བྱེད་ཡང་གཞན་ལ་བརྩེ་བ་མེད་ན། སེམས་ཅན་གཞན་ལ་བརྩེ་བ་མེད་ན་ཨ་ནི་དེ་ལྡོག་ཕྱོགས་ཆགས་འགྲོ་འདུག་བ། འོ་དེ་རེད། ད་བྱང་ཆུབ་སེམས་དཔའི་ས་བཅུ། རབ་ཏུ་དགའ་བ་དྲི་མ་མེད་པ་རེད་བ། སི་ཊར་ཊིང་དེ་རབ་ཏུ་དགའ་བ་རེད། གཉིས་པ་དེ་དྲི་མ་མེད་པ་རེད། གསུམ་པ་དེ་འོད་བྱེད་པ། ཁོ་རང་འོ་རང་ལེ་ཝལ་ཡར་འཕར་འགྲོ། འོད་འཕར་འགྲོ། འདི་འོད་སྐྱེ་བ་ཙམ་གྱིས་འགྲིག་མ་རེད། འོད་དེ་འཕྲོ་བ། འོད་དེ་ཤུགས་ཆེ་རུ་འགྲོ་ཡ། ཨ་ནི་སྦྱང་དཀའ་བ་རེད་བ། ཨ་ནི་འོ་དེ་ལ་ག་ལབ་རེད། སྦྱོང་བརྡར་བྱེད་ཡ་ཁག་པོ་ཞིག་ཡོད་དེ་དེ། མངོན་དུ་གྱུར་བ། གཙང་མ་གཙང་རྐྱང་བྱ་ཆོག་རིང་དུ་སོང་བ། ད་རིང་པོ་བྱ་ཆོག་མི་གཡོ་བ། འགུལ་སྐྱོད་མ་ཐེབས་པ་རེད་བ། ཨན་མུ་ཝེ་བལ། ལེགས་པའི་བློ་གྲོས་རེད་བ། རིག་པ་གཙང་མ། རིག་པ་ཡག་པོ། ཆོས་ཀྱི་སྤྲིན། ཆོས་ཁོ་རང་གི་སྤྲིན་པ། རེད་བ། ཆོས་ཁོ་རང་གི་ད་ཡག་པོ། སྤྲིན་པའི་ཡག་པོ། སྤྲིན་པ་དཀར་པོ་ལབ་དགོས། ད་སྤྲིན་པ་ཡག་པོ་ལབ་དགོས། ད་ཚུར་འདི་ནས་ཡང་། གང་ཆེ་ས་ཞིག་མི་དེ་ང་གང་དྲག་གཡུག་ཞོག་པོ་བསམ་གི་འདུག་བསམ་བསམ། སྙིང་འགྲོ་བྱུང་། ད་དལ་བ་བརྒྱད། དལ་བ་བརྒྱད་རེད་བ། དལ་བ་དལ་བ་དལ་བ་ལབ་དུས་ཙམ་པ་ལ་ཁོམ་པ་མེད་པ་རེད་བ། ཁོམ་པ་མེད་པ། རེད་བ། ཁོམ་པ་ཡོད་པ། ཁོམ་པ་ཡོད་པ་ལབ་རེད། ཁོམ་པ་མེད་པ་ལབ་རེད། འདི་ལ་ག་རེ་བྲིས་འདུག་ལབ་ན། དལ་བ་ཡི་སྡུད་རིམ་གཉིས་པ། མགྱོགས་ཚད་བུལ་བ་ཟེར། མགྱོགས་པོ་མགྱོགས་པོ་བྱེད་པ་རེད། གནས་སྐབས་ལྷ་མི་ཡི་བདེ་འབྲས་དང་མཐར་ཐུག་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་རྟེན་མི་ཁོམ་པ་སྟེ་བྲལ་བ་ལ་སྤོང་བས་དལ་བ་ཞེས། རྟེན་མི་ཁོམ་པ་ཟེར། ད་ཁོང་ཚོ་གི་གནས་སྐབས་ཀྱི་ལྷ་མི་གི་བདེ་བ་དང་འབྲས་བུ་ཡོད་རེད་བ། འོ་དེ་ནས་མཐར་ཐུག་ལ་ད་སེམས་པ་ལ་འབྲས་བུ་འགྲོ་ཅིག་འབྲས་བུ་འགྲོ་ཅིག་གོ་འཕང་སྒྲུབ་པའི་གི་ཆེད་དུ་རྟེན་མི་ཁོམ་པ། རྟེན་མི་ཁོམ་པ་ལ་ད་སེམས་པ་ལ་ས་ཆ་དེ་མ་ཡིན་པ། ས་ཆ་དེ་སྟོན་པའི་གི་ཐར་པ་ཐོབ་པའི་གི་གཞི་འདྲ་བོ་ཅིག་ག་ལ་བ་རེད། ད་ང་ཚོ་གི་དཔེ་བཞག་ན་ཁྲོན་པ་ནས་ཡར་ཐར་ཡས་ཀྱི་ཆེད་དུ་ང་ཚོ་ཐག་པ་འདྲ་བོ་ཅིག་དགོས་རེད་བ། ཐག་པ་ཡང་ན་སྐས་འཛེག་འདྲ་བོ་ཅིག་དགོས་རེད་བ། འོ་དེ་ཐག་པ་དང་སྐས་འཛེག་དེ་རྟེན་མ་ཡིན་པ། རྟེན་འགྲིག་མེད་འཇོག་འོ་དེ་ཚོ་ལ་དལ་བ་བརྒྱད། དལ་བ་བརྒྱད་ལ་ཡོད་ཟེར་བ། འོ་དེ་རྟེན་ད་དཔེར་ན་ཐག་པ་འདྲ་བོ་ཅིག་ལབ་པ་རེད་ད། རྟེན་འདྲ་བོ་ཅིག་རྟེན་འདྲ་བོ་ཅིག་འོ་དེ་རྟེན་ག་རེ། ཡུལ་དབུས་སུ་སྐྱེས་པ། ཡུལ་མཐའ་འཁོབ་ཏུ་མི་སྐྱེ་བ། ལོག་ལྟ་ཅན་མ་ཡིན་པ། དབང་པོ་ཚང་བ། དམྱལ་བ་པ་མ་ཡིན་པ། ཡི་དྭགས་ཅན་མ་ཡིན་པ། དུད་འགྲོ་མ་ཡིན་པ། ལྷ་ཚེ་རིང་པོ་མ་ཡིན་པ། ད་དེ་ཚོ་ཚང་མ་ལ་སྐྱེ་བ་ཡིན་ན་ཨ་ནི་ག་རེ། ཆོས་བྱེད་ཡག་གི་གོ་སྐབས་རག་གོ་མ་རེད། རེད་བ། ཆོས་བྱེད་ཡག་གོ་སྐབས་མེད་དུས་ཙམ་པ་ལ་དེ་ཚོ་ལ་མ་སྐྱེས་ན་ཡག་ཤོས་རེད། ཨོ་སེ། ཡ་ཡ་དེ་ལ་མཚམས་བཞག་གི་ཡིན་ད།